འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ། ཐོག་མར་དེ་ལ་ང་ཚོ་གཞི་བདེན་མདོ་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ། ཨ་ནི་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་ཐུགས་སྣང་གནང་མཁན་ཚང་མ་ལ་ཡ། ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་འདི་ནང་ལ་ཡ་དེ་ནས་ཆུ་ཚོད་ད་ཕྱེད་ཀ་དེ་ལ་ཡ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ། ད་ང་ཚོ་སྤྱིར་བཏང་གི་ཆ་ནས་བདེན་པ་བཞི། ད་བདེན་པ་བཞི་གི་ནང་ནས་ང་ཚོ་བདེན་པ་དང་པོ་སྡུག་བསྔལ་བདེན་པའི་སྐོར་དེ་ཨ་ནི་ཅིག་ཆ་ཚང་འདྲ་བོ་ཅིག་ཞུས་ཟིན་པ་རེད། ད་ལྟ་ད་ང་ཚོ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ། ད་ཀུན་འབྱུང་བདེན་པ་ཟེར་ན་ཁ་སང་ཟེར་བ་ཨ་ནི་སྡུག་བསྔལ་ཐམས་ཅད་ཀྱི་རྩ་བའམ་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ལས་དང་ཉོན་མོངས་གཉིས་པོ་དེ་ལ་ཡང་ཀུན་འབྱུང་བདེན་པ་ཟེར་གྱི་ཡོད་རེད་ཟེར། འོ་ད་དོན་དག་ག་རེ་ཟེར་དུས་སྒང་ལ་ང་ཚོ་གཉིས་པ་ཀུན་འབྱུང་བདེན་པའི་སྐོར་དེ་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། ད་ཀུན་འབྱུང་བདེན་པ་དེ་ལ་ཡང་ཨ་ནི་ག་རེ་ཡོད་རེད་ཟེར་དུས་སྒང་ལ། དང་པོ་ཀུན་འབྱུང་བདེན་པ་དེ་ལ་དབྱེ་བ་དེ། ང་ཚོ་དབྱེ་བ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར། དོན་དག་ལས་དང་ཉོན་མོངས་གཉིས་ཡོད་རེད་ཟེར་གཙོ་བོ། འོ་དེ། ད་དེ་ནི་ལས་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་། ད་ལས་ཟེར་དུས་སྒང་ལ་སྤྱིར་བཏང་གི་ཆ་ནས་རྒྱ་གར་གྱི་སྐད་ཀྱི་ཐོག་ལ་ཀརྨ་ཟེར་དགོས་རེད་ཟེར་གྱི་འདུག་ཀརྨ། ད་དེ་ཚུར་ཐད་སྒྱུར་འདྲ་བོ་བྱས་པ་ཡིན་ན་བྱ་བ་ཟེར་ཡ་དེ་ཡིན་ས་རེད། བྱ་བ། ད་བྱ་བ། དེ་ནི་ད་དེ་ཅིག་བོད་ཀྱི་ལོ་ཙཱ་བ་དེ་ཚོ་གི་ད་ལས་ཟེར། ང་ཚོ་ལས་རྒྱུ་འབྲས་ཟེར་ལས་ཟེར་དེ་ལ། དོན་དག་ང་ཚོ་ནམ་རྒྱུན་ནས་ཅིག་ལུས་ངག་གི་བྱ་བ་དེ་ལ་ལས་ཀ་བྱེད་ཀྱི་ཡོད་ངེས། སོ་སོ་གི་ལས་ཁུངས་ནང་ལ་ཡང་ཡི་གེ་བྲིས་ཀྱི་ཡོད་པ་ཡིན་ན་འདྲ། གློག་ཀླད་ཅིག་འདི་བྱེད་ཀྱི་ཡོད་ན་འདྲ། ག་རེ་ཡོད་པ་ཡིན་ན་ངས་ལས་ཀ་བྱེད་ཀྱི་ཡོད་ལབ་གི་འདུག་དེ། ཨ་ནི་བྱ་བ་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད་ཟེར་དེ་གཅིག་པ་དེ་རེད་བ་ཡ། འོ་འདི་འདྲ་ཅིག་རེད་ཟེར། ད་དེ་འདྲ་གི་ལས་ཀ་དེ་ལ་ཡང་ང་ཚོ་ཅིག་ལས་ཟེར་ཡ་དེ་ཁོ་འབྱུང་ས་དེ་ལ་ག་ཚོད་ཡོད་རེད་ཟེར་དེ་ལུས་ངག་ཡིད་གསུམ་དེ་རེད་ཟེར། ད་ང་ཚོ་དེ་ལ་ཡ་དེ་ནི་རི་མོ་དེ་འདྲ་བཟོས་ནས་སྤྱིར་བཏང་གི་ཆ་ནས་ལས་ཟེར་ཡ་དེ་བྱ་བ་ཟེར་ཡ་དེ་རེད། དེ་ལུས་ཀྱི་བྱ་བ། ངག་གི་བྱ་བ། ཡིད་ཀྱི་བྱ་བ། ད་ལུས་ཀྱི་བྱ་བ། ངག་གི་བྱ་བ། ཡིད་ཀྱི་བྱ་བ་ཟེར་དུས་སྒང་ལ་དེ་བྱ་བ་དེ་ཚོ་ཚང་མ་ལ་ཡང་ག་རེ་རེད་ཟེར་དུས་སྒང་ལ་གསུམ་གསུམ་གསུམ་ཡོང་གི་རེད། དཔེར་ན་ལུས་ཀྱི་བྱ་བ་འདྲ་བོ་ཡིན་པ་ཡིན་ན་ཡང་ག་རེ་ཡོད་རེད་ཟེར་དུས་ལུས་ཀྱི་སྒོ་ནས་བྱ་བ་དེ་ལ་ཡང་གསུམ། དགེ་བ། མི་དགེ་བ། ལུང་མ་བསྟན་གྱི་བྱ་བ་གསུམ། ད་དེ་ནང་བཞིན་གྱི་ལུས་ངག་ཡིད་དེ་ཚོ་ཚང་མ་ལ་ཡང་གཅིག་པ་གཅིག་རྐྱང་དགེ་མི་དགེ་ལུང་མ་བསྟན་གསུམ་གསུམ། དོན་དག་ང་ཚོས་ཅིག་ལས་བསགས་ཟེར་ཡ་འདྲ་བོ་དང་གཅིག་འོ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་ལུས་ངག་ཡིད་གསུམ་དེ་ད་ག་རང་རེད། ལུས་ངག་ཡིད་གསུམ་གྱི་ཐོག་ནས་བྱ་བ་འདྲ་མི་འདྲ་བྱེད་འོང་དུས་སྒང་ལ་ཡང་ལུས་ངག་ཡིད་གསུམ་གྱི་ཅིག་བྱ་བ་ཡག་པོ་ཅིག་བྱས་པ་ཡིན་ན་ལས་ཡག་ག་རེད། བྱ་བ་སྡུག་ཅག་ཅིག་བྱས་ན་ལས་སྡུག་ག་རེད། ད་བྱ་བ་ཡག་སྡུག་གང་ཡང་མ་ཡིན་པའི་བྱ་བ་ཅིག་བྱས་པ་ཡིན་ན། དེ་ལ་ཡང་དེ་ནི་ལུང་མ་བསྟན་ཟེར་ནས་འོ་ད་དེ་འདྲའི་ཅིག་ཆགས་ཡོང་གི་ཡོད་རེད། འོ་ཡ། ད་ང་ཚོ་ཁ་སང་ལས་དེ་ལ་འོ་དེ་འདྲའི་འདྲ་བོ་ཅིག་རྣམ་པ་ཚོ་ལ་ཅིག་ཞུས་པ་རེད། དེ་ནས་ད་ཨ་ནི་ད་ལས་ཀྱི་སྐོར་དུ་དེ་འདྲ་ཅིག་བྱས། ཨ་ནི། དེ་ནས་ད་ཡང་ལས་ལ་དབྱེ་ཚུལ་ག་རེ་ཟ། དབྱེ་ཚུལ་མི་འདྲ་བ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་། འོ་ཡ་ད་འགྲིག་གི་འདུག་ད་དེ་ནས་ང་ཚོ་དགེ་བའི་ལས་མི་དགེ་བའི་ལས་ལུང་མ་བསྟན་གྱི་ལས་གསུམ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 ་བྱས་ནས་སྒང་ལ་ད་གསུམ་ཚན་འདྲ་བོ་དེ་དགུ་དགུ་ཆགས་འགྲོ་གི་འདུག་ཨ། ད་དེ་དག་རེ་རེ་གི་མཚན་གཞི་འདྲ་བོ་དེ་ད་ལྟ་འདི་ནང་ལ་རི་མོ་འདི་ནང་ལ་འདུག་ད་ནི་ཡག་པོ་གནས་མ་ཤེས་དེ་དེ་རིང་འདྲ་བོ་ཆགས་འགྲོ་གི་འདུག་ལགས་སོ། ཨ་ནི་ད་ག་རེ་ཡོད་རེད་ཟེར་དུས་སྒང་ལ་ང་ཚོ་ལས་དེ་ལ། ད་ལྟ་ལུས་ངག་ཡིད་གསུམ་གྱི་ལས་དེ་དེ་ག་ད་ག་རང་ལ་བསམ་བློ་དང་དེ་ཡང་ཅིག་ང་ཚོ་ལས་ཟེར་དུས་སྒང་ག་རེ་རེད་ཟེར་དུས་སྒང་ཕྱི་ལོགས་ལ་ཕར་སོ་སོ་དང་འབྲེལ་བ་མེད་པ་འདྲ་བོ་བསམ་བློ་རྩ་བ་ཉིད་ནས་བཏང་ཡོང་། སོ་སོ་ལ་ཡང་འབྲེལ་བ་ཡོད་པ་ཅིག་དེ་ཡང་སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་ལ་བསམ་བློ་བཏང་དེ་གི་བྱ་བ་བྱེད་སྟངས་དེ་ལ་བསམ་བློ་བཏང་བཞག་པ་ཡིན་ན་འགྲིག་གི་ཡོད་རེད། ད་དེ་གི་བྱ་བ་བྱེད་སྟངས་དེ་ལ་མར་བྱེད་འོང་དུས་སྒང་ལ་དེ་ཁོ་ལས་དེ་ལ་མར་དབྱེ་བ་དབྱེ་ཚུལ་དེ་བྱེད་འོང་དུས་སྒང་ལ་ཡང་ག་རེ་ཡོད་རེད་ཟེར། བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། ཡང་མི་གཡོ་བའི་ལས་ཟེར། ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་དེ་ལ་ཡང་འོ་དེ་འདྲ་ཡོད་རེད། བསོད་ནམས་ཀྱི་ལས་ཟེར་ན་དོན་དག་དགེ་བའི་ལས་དེ་རེད། བསོད་ནམས་མ་ཡིན་པའི་ལས་ཟེར་ན་མི་དགེ་བའི་ལས་དེ་རེད། མི་གཡོ་བའི་ལས་ཟེར་ན་ཁམས་གོང་མ་གཉིས་ལ་འཕེན་བྱེད་ཀྱི་ལས་དེ་ཟེར་དགོས་རེད། ད་དེ་བསོད་ནམས་ཀྱི་ལས་ཟེར་ཡ་དེ་ལ་ག་རེ་རེད་ཟེར་དུས་མི་འཕེན་བྱེད་ཀྱི་ལས། ང་ཚོ་ད་ལྟའི་གནས་སྐབས་ལ་མི་ལ་སྐྱེ་བ་ལེན་འདུག་ཨ། མི་ལ་སྐྱེ་བ་ལེན་པ་ཡིན་ན་ཁོ་བསོད་ནམས་ཀྱི་ལས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ནས་འོ་དེ་འདྲ་གི་ཐོག་ནས་བསོད་ནམས་ཀྱི་ལས་ཀྱི་སྟོབས་ཀྱིས་ཡོང་དགོས་ཀྱི་རེད་མ་གཏོགས་བསོད་ནམས་མ་ཡིན་པའི་ལས་ཀྱི་སྟོབས་ཀྱིས་མི་གི་སྐྱེ་བ་ལེན་ཡ་ཡོད་མ་རེད། འོ་དེ་རེད། དེ་འདྲ་ག་ལ་ང་ཚོ་མི་ཡི་སྐྱེ་བ་ཅིག་ཡོད་པ་དེ་ཡང་ཨ་ནི་ཁོ་བསོད་ནམས་ཀྱི་ལས་ཀྱི་སྟོབས་ཀྱིས་གྲུབ་པ་རེད། ད་བསོད་ནམས་མ་ཡིན་པའི་ལས་ཟེར་དུས་སྒང་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ལ་སྐྱེ་བྱེད་ཀྱི་ལས་དེ་ལ་ཡང་བསོད་ནམས་མ་ཡིན་པའི་ལས་ཟེར། ད་མི་གཡོ་བའི་ལས་ཟེར་དུས་སྒང་ལ་ཡང་ག་རེ་རེད་ཟེར་དུས། ཁམས་གོང་མ་གཟུགས་གཟུགས་མེད་ལ་འཕེན་བྱེད་ཀྱི་ལས་དེ་ལ་ཡང་ མི་གཡོ་བའི་ལས་ཟེར། འོ་ད་དེ་རེད། ད་དེ་ཡན་ཆོད་དུ་ཁ་སང་ང་ཚོ་འཛིན་གྲྭ་སྔོན་མ་དེའི་ནང་ལ་ཡ་འོ་ཅིག་འགྲོ་ཚར་ཡག་གི་དེ་རེད། དེ་བསྐྱར་བཤད་འགྲོ་གི་དེ་འོ་དེ་འདྲ་ཅིག་རེད། ད་དེ་རིང་ང་ཚོ་འགྲོ་ཡ་དེ་དེའི་འོག་མ་དེ། ཡང་ལས་ལ་ཡ་དེ་ནས་དབྱེ་ཚུལ་མི་འདྲ་བ་བྱེད་འོང་དུས་སྒང་ལ་ཡ་ག་རེ་རེད་ཟེར་དུས་སྒང་ལ། ལས་གསུམ་རེད། ལས་ལ་དབྱེ་ཚུལ་མི་འདྲ་བ་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ནས་གཅིག་བྱས། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དུས་སྒང་ལ་གཉིས་བྱས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་དུས་སྒང་ལ་གསུམ། འོ་དེ། ད་དེ་ཡང་ད་གིན་ང་ཚོ་སྒོ་གསུམ་ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་སྟངས་ཀྱི་ཆ་ནས་ཡོང་གི་ཡོད་རེད་མ་གཏོགས་དེ་ལས་ཡ་དེ་ལས་ཡང་ལོགས་སུ་ཡོད་མ་རེད། ད་འདི་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་ཅིག་འདུག་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ད་ངས་འདི་གང་འདི་འོག་དེ་ལ་རྣམ་པ་ཚོ་ལ་འགྲེལ་བཤད་ཐུང་ཐུང་འདྲ་བོ་ཅིག་འོ་འདི་རེ་བཟོ་བཞག་འདུག་དེ་ག་རེ་རེད་ཟེར་དུས། ཚེ་འདི་ལ་ཡ་སོ་སོ་གི་ལས་བསགས་ནས། དེའི་ལས་དེ་ཡི་རྣམ་སྨིན་དེ་མི་ཚེ་འདིའི་ནང་ལ་ད་ག་རང་། དེ་ནི་མྱོང་བར་ངེས་པའི་ལས་དེ་ལ་ག་རེ་ལབ་དགོས་རེད། མཐོང་ཆོས་མྱོང་འགྱུར་གྱི་ལས། མཐོང་ཆོས་ལ་ཟེར་དུས་སྒང་ལ་ག་རེ་རེད། མི་ཚེ་འདི་གི་ཚེ་འདི་གི་ནང་ལོགས་ལ་སྒོ་གསུམ་གང་རུང་གི་ལས་བསགས། ལུས་ངག་ཡིད་གསུམ་གང་རུང་གི་ལས་ཅིག་བསགས། དགེ་བའི་ལས་ཡིན་ན་འགྲིག་གི་འདུག་མི་དགེ་བའི་ལས་ཡིན་ན་འགྲིག་གི་འདུག་ལས་ཅིག་བསགས། དེའི་གི་རྣམ་སྨིན་དེ་མི་ཚེ་འདི་ད་ག་རང་ལ་ཡ་སོ་སོ་སྨིན་པར་ངེས་དེ་ཉིད་ཀྱི་ལས་དེ་ལ་ག་རེ་ལབ་དགོས་རེད། མཐོང་ཆོས་མྱོང་འགྱུར་གྱི་ལས། དང་པོ་དེ་ལ་འོ་དེ་རེད། གོ་སོང་། འགྲིག་སོང་། དེ་རིམ་པ་དང་པོ་དེ་བྱས། ད་གཉིས་པ་དེ་ལ་ག་རེ་ལབ། སྐྱེས་ནས་མྱོང་འགྱུར་གྱི་ལས། དེ་འོག་མ་གི་དེ་ནི་ཅིག་སྔོ་དཀར་འདྲ་བོ་དེའི་ནང་ལོགས་ལ་ག་རེ་འདུག་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་གི་འདུག་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དུས་སྒང་ལ་ག་རེ་ཟེར་དགོས་རེད་ཟེར། དཔེར་ན། ང་འདྲ་བོ་ཅིག་ཡིན་པ་ཡིན་ན་མི་ཚེ་ངས་འདི་གི་ནང་ལོགས་ལ་ལུས་ངག་ཡིད་གསུམ་གང་རུང་གི་སྒོ་ནས་ཡང་ན་དགེ་བའི་ལས་ཡང་ན་མི་དགེ་བའི་ལས་ཅིག་བསགས། ལས་དེ་གི་རྣམ་སྨིན་དེ་མི་ཚེ་འདི་ལ་ཡ་ད་ག་རང་མི་ཚེ་ངའི་ལུས་རྟེན་འདི་གི་ཐོག་ལ་ཡ་མ་སྨིན་པ་བྱས། ངའི་སྐྱེ་བ་རྗེས་མ་ད་ག་རང་ལ་ཡ་སྨིན་པར་ངེས་པའི་ལས་དེ་ལ་ཡ་སྐྱེས་ནས་མྱོང་འགྱུར་གྱི་ལས་སོ། སྐྱེ་བ་རྗེས་མ་ཏག་ཏག་ལ་སྨིན་པར་ངེས་པའི་ལས་དེ་ལ་རེད་སོང་། མི་ཚེ་འདི་གི་ནང་ལོགས་ལ་ད་ལྟ་ང་མིའི་གི་ལུས་རྟེན་རེད་འདུག་མིའི་ལུས་རྟེན་ད་ལྟ་ལུས་རྟེན་འདི་གི་སྒང་ལ་ད་ག་རང་ངས་སྒོ་གསུམ་གང་རུང་། སྒོ་གསུམ་ཟེར་ན་ལུས་ངག་ཡིད་གསུམ་གང་རུང་གི་སྒོ་ནས་དགེ་བའི་ལས་ཡང་ན་མི་དགེ་བའི་ལས་སྟོབས་ཆེན་པོ་ཅིག་བསགས། དེ་འདྲ་གི་ལས་དེ་མི་ཚེ་འདི་གི་ནང་ལོགས་ལ་ལས་དེའི་རྣམ་སྨིན་དེ་མ་སྨིན། ལས་དེའི་འབྲས་བུ་དེ་ང་ལ་ད་འབྲས་བུ་ཟེར་ན་ལས་དེའི་གི་རྣམ་སྨིན་ཡོངས་སུ་རྫོགས་པ་དེ་མ་སྨིན། འབྲས་བུ་ཡོངས་སུ་རྫོགས་པ་དེ་མི་ཚེ་འདི་གི་ནང་ལོགས་ལ་མ་སྨིན་པ་བྱས་ནས། ང་ཤི་ནས་སྐྱེ་བ་རྗེས་མ་ཏག་ཏག་དེ་ལ་སྐྱེ་བ་རྗེས་མའི་ལུས་རྟེན་ག་འདྲ་ཅིག་ཡིན་པ་དེ། ངན་འགྲོ་གི་རྟེན་ཡིན་ན་བདེ་འགྲོ་གི་རྟེན་ཡིན་ན་ག་རེ་ཡིན་པ་ཡིན་ན་དེ་འདྲ་གི་ལུས་རྟེན་དེ་འདྲ་གི་རྟེན་དེ་ད་ག་རང་ལ་ཡ་མྱོང་བར་ངེས་པའི་ལས་དེ་ལ་ཡ་སྐྱེས་ནས་མྱོང་འགྱུར་གྱི་ལས། རེད་སོང་། ལས་གཉིས་པ་དེ། འོ་འདིར། ད་ལས་གསུམ་པ་དེ་ལ་ག་རེ་རེད་ཟེར་དུས་སྒང་ལ། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་དགོས་རེད། ད་དེ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ན་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། ཡང་ང་ཚོ་དཔེ་ཅིག་བཞག་པ་ཡིན་ན། ང་འདྲ་བོ་ཅིག་ཡིན་པ་ཡིན་ན་ངའི་མི་ཚེ་འདི་གི་ནང་ལོགས་ལ་ཡང་སྒོ་གསུམ་གང་རུང་ཟེར་ན་ལུས་ངག་ཡིད་གསུམ་གང་རུང་གི་སྒོ་ནས་ཡང་ན་དགེ་བའི་ལས་ཡང་ན་མི་དགེ་བའི་ལས་དེ་འདྲའི་སྟོབས་ཆེན་པོ་ཅིག་བསགས། དེ་བསགས་ནས་ལས་དེ་གི་རྣམ་སྨིན་ཟེར་ན་འགྲིག་གི་འདུག་ལས་དེ་གི་འབྲས་བུ་ཡོངས་སུ་རྫོགས་པ་དེ་མི་ཚེ་འདི་ལ་ཡང་མ་སྨིན། ངའི་སྐྱེ་བ་རྗེས་མ་ཏག་ཏག་དེ་ལ་ཡང་ལས་དེ་གི་རྣམ་སྨིན་ཡོངས་སུ་རྫོགས་པ་དེ་མ་སྨིན་པ་བྱས། ད་སྐྱེ་བ་གསུམ་པ་ཕན་ཆད་ལ་ཡང་སྨིན་པར་ངེས་པའི་ལས་ཅིག་ཡོད་རེད་བ། འོ་དེ་ལ་ཡང་འདི་གསུམ་པ་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ཡ་དེ་ཆགས་ཡོད་རེད། རེད་སོང་། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར། སྐྱེས་ནས་མྱོང་འགྱུར་ཟེར་དེ་ག་མར་སྐྱེས་ནས་མ་ཟེར། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཡ་དེ་གསུམ་པ་དེ། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར། དཔེར་ན་ངས་ཚེ་འདི་ལ་ལས་བསགས་ནས། མི་ཚེ་འདི་ལ་ཡང་དེའི་རྣམ་སྨིན་འདི་མ་མྱོང་། སྐྱེ་བ་རྗེས་མ་ཏག་ཏག་དེ་ལ་ཡང་དེའི་རྣམ་སྨིན་འདི་མ་མྱོང་། སྐྱེ་བ་གསུམ་པ་ཕན་ཆད། ད་གསུམ་པ་ཕན་ཆད་ཟེར་དུས་སྒང་ལ་གཅིག་བྱས་ན་སྐྱེ་བ་གསུམ་པ་ཏག་ཏག་དེ་ལ་ཡང་སྨིན་པ་སྲིད་ཀྱི་རེད། གཅིག་བྱས་ན་སྐྱེ་བ་བཞི་པ་ལྔ་པ། གཅིག་བྱས་ན་སྐྱེ་བ་བརྒྱ་སྟོང་ཁྲི་འབུམ། ད་དཔེ་བསྐལ་པ་ནས་བསྐལ་པ་རྗེས་ལ་ཡང་དེ་ནི་འོ་ངས་ཚེ་འདི་ལ་བསགས་པའི་ལས་དེ་འོ་དེ་ནི་བསྐལ་པ་མང་པོ་གི་རྗེས་ལ་ཡང་སྨིན་པ་ཡང་སྲིད་ཀྱི་རེད། འོ་དེ་ལ་ཡང་ག་རེ་རེད་ཟེར། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། འོ་ད་ལས་གསུམ་ཚན་དུ་དབྱེ་བ་གཅིག་དེ་དེ་རེད། ད་འདི་དཔེ་ང་རང་ཡིན་ན་དཔེ་གལ་ཆེན་པོ་མཐོང་གི་ཡོད། འདི་ག་རེ་རེད་ཟེར་གང་ལ། ང་རང་ཚོ་ནང་ཆོས་ཁས་ལེན་མཁན་གཅིག་དང་གཅིག་བོད་པ་ཡིན་ཟེར། ནང་ཆོས་ཁས་ལེན་མཁན་གཅིག་ཡིན་ཟེར། ག་རེ་ཡིན་ན་གཅིག་སོ་སོ་ལ་གཅིག་བདེ་སྡུག་བྱུང་དུས་གང་ལ་འོ་ད་ལས་ཡིན་གྱི་རེད་ལས་ཡིན་གྱི་རེད་ཟེར་ནས་མང་པོ་ཅིག་གིས་གསུངས་བསྡད་ཀྱི་ཡོད་རེད། དེ་དཔེ་མི་སྲིད་ཡག་པོ་རེད། ག་རེ་རེད་ཟེར་དུས་གང་ལ་དེ་འདྲའི་ཅིག་སོ་སོ་ཅིག་དཀའ་ལས་ཁུག་ཅིག་སྡུག་ཤུགས་ཆེན་པོ་ཅིག་དང་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པའི་སྐབས་ལ་ད་དངོས་གནས་དྲང་གནས་ལས་རེད་ཟེར་ནས་བསམ་བློ་དེ་འདྲའི་ཅིག་བཏང་པ་ཡིན་ན་ཏོག་ཙམ་ག་རེ་རེད་ཟེར་དུས་སོ་སོ་གི་སེམས་དེ་ཏོག་ཙམ་དཀའ་ངལ་གི་ནང་ནས་ཏོག་ཙམ་ཐར་ཡ་དང་ ཅིག་སེམས་ཀྱི་དཀའ་ངལ་དེ་ཏོག་ཙམ་ཉུང་རུ་འགྲོ་ཡ་ལ་དངོས་གནས་དྲང་གནས་ཕན་གྱི་རེད་དེ། ཡིན་ན་ཡང་ང་ཚོ་ཡང་ཕྱོགས་གཅིག་ནས་བསམ་བློ་དེ་འདྲའི་ཕྱོགས་གཅིག་ནས་ང་ཚོ་དེ་འདྲའི་ཅིག་ལབ། ཡང་ཕྱོགས་གཅིག་ནས་ཡང་ད་མི་མང་པོ་ཅིག་ང་དེ་འདྲའི་སོ་སོ་མང་པོ་མཐོང་མྱོང་། ག་རེ་རེད་ཟེར་དུས་གང་སོ་སོ་ལ་ཡང་མི་ཚེ་འདི་ལ་ཡང་ཅིག་སོ་སོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་བླ་མ་དཀོན་མཆོག་འདྲ་བོ་དེ་འདྲའི་བྱེད་པ་གང་ཞིག་ལ། ཡིན་ན་ཡང་སོ་སོ་ལ་ཅིག་བྱུང་ཡ་དེ་ག་རེ་རེད་ཟེར། ག་རེ་ཕྱི་གི་རྐྱེན་ནང་གི་རྐྱེན་ག་རེ་ཡིན་པ་ཡིན་ན་ཅིག་རྐྱེན་སྡུག་ཅག་རྐྱང་རྐྱང་ཅིག་སྡུག་པོ་རྐྱང་རྐྱང་ཡོང་ས་གི་དེ་འདྲའི་རིགས་ཅིག་ཡོད་རེད། དེ་འདྲའི་དེ་ཚོ་གི་ཡང་བར་རེ་བར་རེ་ག་རེ་ལབ་ཡོང་གི་འདུག་ཟེར་དུས་གང་ངས་ང་རང་གི་དེ་ནས་མི་ཚེ་འདི་གི་ནང་ལོགས་ལ་ཡང་ཅིག་ད་དཔེ་ཅིག་ལས་ཀ་བྱ་བ་སྡུག་ཅག་ཁྱོན་ནས་བྱས་མེད། ཅིག་ལས་རྒྱུ་འབྲས་དང་མཐུན་པ་དངོས་གནས་དྲང་གནས་སོ་སོ་གི་ཅིག་ལས་ཀ་ཡག་པོ་རྐྱང་རྐྱང་བྱས་ཡིན། ཡིན་ན་ང་ལ་ཡོང་ཡ་དེ་སྡུག་པོ་རྐྱང་རྐྱང་མ་གཏོགས་ཡོང་གི་མི་འདུག་ལས་རྒྱུ་འབྲས་ཟེར་ཡ་དེ་ད་བདེན་པ་ཡོད་ས་མ་རེད། དེ་འདྲའི་བཤད་མཁན་མང་པོ་ང་རང་དངོས་སུ་མཐོང་སོང་། ཨོ། ད་དེ་ག་རེ་རེད་ཟེར་དུས་གང་འདི་ལས་གསུམ་གསུམ་ཚན་ད་ལྟ་མཐོང་ཆོས་མྱོང་འགྱུར། སྐྱེས་ནས་མྱོང་འགྱུར། ལན་གྲངས་ཤར་ལ་མྱོང་འགྱུར་གྱི་ལས་ཟེར་གི་ལས་ཀྱི་རྣམ་གྲངས་དེ་འདྲའི་ཅིག་ཡོད་པ་དེ་བསམ་བློ་ཅིག་བཏང་བཞག་པ་ཡིན་ན་ཨ་ལས། ང་རང་མི་ཚེ་འདི་གི་ནང་ལ་ཡག་པོ་བྱེད་ཡ་དེ་དེ་གི་ཁོ་འབྲས་བུ་ཟེར་ན་འགྲིག་གི་འདུག་དེ་གི་རྣམ་སྨིན་དེ་སྐྱེ་བ་རྗེས་མ་ལ་ཡོད་ཡོད་པ་རེད། ཡིན་ན་ཡང་ད་ནས་གནས་སྐབས་ལ་ང་རང་ལ་གང་བྱུང་བ་གི་དཀའ་ངལ་གང་བྱུང་བ་དེ་མི་ཚེ་འདི་གི་ནང་ལ་ལས་ཅིག་བསགས་ནས་དེ་གི་རྣམ་སྨིན་དེ་མི་ཚེ་འདི་ལ་སྨིན་དགོས་ཡ་མི་འདུག་ག་རེ་རེད་ཟེར་དེ་ལས་དེ་ལ་ཡ་ད་ལྟ་སྐྱེས་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་ཤར་ལ་མྱོང་འགྱུར་གྱི་ལས་ཟེར་ནས་མང་པོ་འདུག་ཨ། ང་རང་ལ་ད་ལྟ་སྡུག་པོ་ཡོང་ཡ་དེ་ག་རེ་རེད་ཟེར་ན་སྐྱེ་བ་སྔ་མ་ཡང་ན་དེའི་སྔ་མ་ཡང་ན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ལ་བསགས་པའི་ལས་དེ་གི་རྣམ་སྨིན་དེ་ད་ལྟ་སྨིན་ཡོང་གི་རེད། ད་དེ་དངོས་གནས་དྲང་གནས་ལས་ཀྱི་རྣམ་སྨིན་དེ་ད་ལྟ་ང་ལ་འདི་འདྲའི་སྡུག་པོ་ཅིག་ཡོང་ཡ་དེ་གི་ལས་དེ་གི་རྣམ་སྨིན་ཡོངས་སུ་རྫོགས་པ་དེ་དག་པར་ཤོག་བསམ་པ་འདྲ་བོའི་བསམ་བློ་ཅིག་བཏང་ཐུབ་པ་སོང་ན་ད་རྐྱེན་ངན་ལམ་ཁྱེར་ཟེར་དེ་དཔེ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་མ་གཏོགས་ཡང་ང་ཚོ་ལས་རྒྱུ་འབྲས་ཁས་ལེན་ཁས་ལེན་ཁས་ལེན་ཡང་བར་བར་ལས་རྒྱུ་འབྲས་ལ་འོ་དེ་ནས་སྐུར་འདེབས་ཀྱི་ལོག་ལྟ་དེ་འདྲའི་ཡོང་ཉེན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཚོ་ང་ཚོ་ངེས་པར་དུ་རང་རང་སོ་སོ་གི་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། ཡང་ད་ལྟ་དེ་ལ་འོ་ཅིག་མི་ཅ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 ི་མ་གོ་གོ་དེ་གི་མེད་པས་སྡུག་ཅག་རྐྱང་རྐྱང་བྱས་བསྡད་མཁན་ཅིག་རེད་ཤག་ཁོ་རྫུན་མ་ནི་བཤད་གི་འདུག་ཧམ་པ་ནི་བཤད་གི་འདུག་ཁོ་དཔེ་རྐུན་མ་ནི་རྒྱབ་ད་ཅིག་འདྲ་མི་འདྲ་ཅིག་ཡིན་ན་ཁོ་ལ་ནི་དཔེ་ཡག་པོ་རྐྱང་རྐྱང་མ་གཏོགས་ཡོང་གི་མི་འདུག་ཟེར། ཁོ་ལ་སྡུག་པོ་དངོས་གནས་དེ་ན་སྡུག་པོ་དེ་ཁོ་ལ་ཡོང་དགོས་ཉེན་འགྲོ་བ་རེད། ད་ཁོ་ནི་ཡོང་གི་མི་འདུག་རོ་དེ་འདྲ་ལབ་གི་འདུག་ཁོ་རང་ལ་ཡ་ད་ལྟ་ཁོ་ཡག་པོ་འགྲོ་ཡོང་བསྡད་ཡ་དེ་མི་ཚེ་འདི་ལ་ཡ་སྡུག་པོ་བྱེད་ཡ་དེ་གི་རྣམ་སྨིན་ཡག་པོ་ཡོང་བསྡད་མ་རེད་བ། རེད་བ། ད་ག་ནང་བཞིན་གྱི་ཁོ་རང་གི་མི་ཚེ་འདི་ལ་སྡུག་པོ་ཡོང་ཡ་དེ་ནམ་ཞིག་གི་ཚེ་ན་ཡོང་། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ། ཅིག་སོ་སོ་གི་ལས་བསགས་མེད་པ་ཡིན་ན་དེ་གི་རྣམ་སྨིན་ཅིག་མྱོང་དགོས་ཡ་ཡོད་མ་རེད། གལ་སྲིད་ཉི་མའི་སོ་སོ་ལས་ཅིག་བསགས་ཡོད་པ་ཡིན་ན་ནམ་ཞིག་གི་ཚེ་ན་ངེས་པར་དུ་མྱོང་ངེས་པ་ཅིག་རེད། ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་ལ་སོགས་པ་མ་བྱས་པ་ཡིན་ན་ལས་དེ་གི་རྣམ་སྨིན་དེ་ནམ་ཞིག་གི་ཚེ་ན་མྱོང་དགོས་དགོས་པ་རེད། དཔེ་བཞག་པ་ཡིན་ན་དཔེར་ན་ང་ཚོ་མེ་ཏོག་གི་ས་བོན་འདྲ་བོ་ཅིག་དེ་ས་གི་འོག་ལ་ཡོད་པ་ཡིན་ན། ཁོ་ག་རེ་རེད་ཟེར་དུས་སྒང་ལ་ཡ་དེ་ཅིག་ག་རེ་ཟེར་འཕྲོ་བརླག་མ་འགྲོ་བ་ཡིན་ན། ཁོ་དེ་ལ་ཡ་རྐྱེན་ཆུ་དང་ལུད་ག་དུས་ཅིག་འཕྲད་སོང་པ་ཡིན་ན་མྱུ་གུ་དེ་སྐྱེ་ཡ་ཡིན་པ་རེད་བ། ད་ག་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་སོ་སོ་ལུས་ཀྱི་བྱ་བ་ངག་གི་བྱ་བ་ཡིད་ཀྱི་བྱ་བ་འདྲ་མི་འདྲ་ཅིག་སོ་སོ་གི་བྱེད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 ་དེའི་གི་ནུས་པའམ་ས་བོན་ཡང་ན་བག་ཆགས་དེ་སོ་སོ་གི་སེམས་རྒྱུད་ཀྱི་སྒང་ལ་ཡ་ད་གི་མེ་ཏོག་གི་ས་བོན་ས་འོག་ལ་ཡོད་པ་ནང་བཞིན་གྱི་ཐོག་ནས་ཏག་ཏག་ཅིག་ནས་འཕྲོ་བརླག་མ་འགྲོ་བ་ཅིག་ནས་ཉར་བསྡད་ཡོད་རེད་ད། ནམ་ཞིག་གི་ཚེ་ལ་དེ་ལ་བརྟེན་ནས་རྐྱེན་ཅིག་འཕྲད་འོང་དུས་སྒང་ལ་དེ་ནི་ལས་དེ་གི་རྣམ་སྨིན་དེ་གྲུབ་ཡོང་གི་རེད་དེ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་སོང་ཙང་བྱས་ཙང་ཁོ་ལས་རྒྱུ་འབྲས་ཟེར་ཡ་དེ་ཡིན་ཚུལ་མིན་ཚུལ་མི་ཚེ་འདིའི་ནང་ལོགས་ལ་བྱས་ནས་མི་ཚེ་འདིའི་ཚེ་སྟོད་ལ་སོ་སོ་གི་ལས་འདྲ་མི་འདྲ་བྱས་ནས་ཚེ་སྨད་ལ་སྨིན་དགོས་ཡ་ཡོད་མ་རེད། ལས་ཀྱི་རྣམ་སྨིན་དེ་འདྲ་མི་འདྲ་སྐྱེ་བ་ད་མི་ཚེ་འདི་གི་ནང་ལོགས་ལ་ལས་བྱས་ནས་མི་ཚེ་འདི་གི་ནང་ལོགས་ལ་རྣམ་པར་སྨིན་པ་ཡ་སྲིད་ཀྱི་རེད། མི་ཚེ་འདི་ལ་ལས་ཀ་འདྲ་མི་འདྲ་བྱས་ནས། མི་ཚེ་འདི་གི་ནང་ལོགས་ལ་དེའི་རྣམ་སྨིན་དེ་མ་སྨིན་པ་བྱས་སྐྱེ་བ་རྗེས་མ་ལ་སྨིན་པ་སྲིད་ཀྱི་རེད། མི་ཚེ་འདི་ལ་སོ་སོ་ལས་འདྲ་མི་འདྲ་བྱས་ནས་མི་ཚེ་འདི་གི་ནང་ལོགས་ལ་དེའི་རྣམ་སྨིན་དེ་ཡང་མ་སྨིན། སྐྱེ་བ་རྗེས་མ་ལ་ཡང་མ་སྨིན། དེའི་སྐྱེ་བ་རྗེས་མའི་རྗེས་མ་རྗེས་མ་ཕན་ཆད་ལ་ཡང་དེ་ནི་སྨིན་པ་ཡང་སྲིད་ཀྱི་རེད་ཟེར། འོ་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་ཡང་ཕན་ཐོགས་ཅིག་ཡོང་གི་རེད། ཡ་ད་དེ་རིང་ང་ཚོ་དེ་ཡན་ཆོད་དེ་གི་འཛིན་གྲྭ་དེ་དེ་ཙམ་ཡིན། ད་རྣམ་པ་ཚོ་ཡང་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་བཏང་དགོས། ད་དངོས་གནས་བྱས་ན་དེ་རེད། ད་ཡིན་ན་དེ་རིང་ང་ཚོ་ངོ་སྤྲོད་ཞུ་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་སྤྱིར་བཏང་གི་ཆ་ནས་ལས་ཟེར་ཡ་དེ་ག་རེ་ག་རེ་ཡིན་པ། སྤྱིར་བཏང་གི་ཆ་ནས་ཀུན་འབྱུང་བདེན་པ། དེ་ལ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་སྡེ་ཚན་གཉིས་ཕྱེ་ནས་ཉོན་མོངས་པའི་ཀུན་འབྱུང་དེ་དེ་ཙམ་བཞག་ནས་ད་ལས་ཀྱི་ཀུན་འབྱུང་གི་སྐོར་དུ་ང་ཚོ་འགྲོ། ད་ལས་ཀྱི་ཀུན་འབྱུང་དེ་ལ་ཡང་དེ་ནི་ལས་ཟེར་ཡ་དེ་ཁོ་བྱ་བ་ཅིག་ཡིན་པ་དང་དེ་ཡང་ང་ཚོ་ལས་ཀ་བྱེད་མཁན་དེ་ག་རེ་ཟེར་ན་ཡང་ན་ངག་གི་སྒོ་ནས་ཡང་ན་ལུས་ཀྱི་སྒོ་ནས་ཡང་ན་སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་སྒོ་ནས་དེ་ནི་ཁོ་བྱ་བ་ཅིག་ཡིན་པ། དེ་ལ་ཡང་དགེ་བ་ཡང་མི་དགེ་བ་ལུང་མ་བསྟན་གྱི་ལས་དེ་འདྲ་ཡོད་པ། ཡང་དེ་ གསུམ་འདི་ལ་ཡང་དབྱེ་ཚུལ་མི་འདྲ་བའི་བྱས་པ་ཡིན་ན་བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་གཡོ་བའི་ལས་ཟེར་འགྲོ། དེ་འདྲའི་གསུམ་ཚན་དབྱེ་སྟངས་དེ་འདྲའི་དང་། ཡང་དེ་ནས་དབྱེ་བ་གཅིག་དེ་རིང་གསར་དུ་ངོ་སྤྲོད་བྱེད་ཡ་དེ་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར། འོ་དེ་འདྲའི་དབྱེ་ཚུལ་མི་འདྲ་བ་ཡོད་པ་དང་། དེ་ཚོ་རེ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 ་གི་ཅིག་འགྲེལ་བཤད་དུ་བྱས་པ་དེ་དེ་རིང་གི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་རྣམ་པ་ཚོ་ལ་ཞུ་ཡ་དེ་དེ་ཙམ་ཡིན། ཨ་ནི་ཡང་འཛིན་གྲྭ་རྗེས་མ་ལ་ཡང་ང་ཚོ་མཇལ་ཡོང་། ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།